ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གླེང་མོལ་གྱི་ལས་རིམ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་གཙོས་པའི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ང་བློ་བཟང་དགེ་ལེགས་ཡིན། རྒྱ་ནག་གཞུང་གིས་སྔ་ཕྱི་བར་གསུམ་ལ་ཡ་ད་རང་ཉིད་ཀྱི་ལྟ་སྤྱོད་དང་མཐུན་པའི་ཨ་ནི་དྲིལ་བསྒྲགས་སྣ་ཚོགས་ཤིག་ཨ་ནི་རྒྱལ་སྤྱིའི་སྡིངས་ཆ་སྟེང་རེད། ལྷག་པར་དུ་བོད་ཕྱི་ནང་གཉིས་ལ་ཡ་བྱས་དང་བྱེད་མུས་རེད། དེ་འདྲ་སོང་ཙང་དེ་རིང་ང་ཚོའི་གླེང་མོལ་གྱི་ལེ་ཚན་དེའི་ནང་ལ་ཡ་བོད་གནས་ཉམས་ཞིབ་པ་དང་བོད་ཀྱི་ཆབ་སྲིད་བཙོན་ཟུར་ཚེ་རིང་རྡོ་རྗེ་ལགས་དང་ལྷན་དུ་ཨ་ནི་རྒྱ་ནག་གཞུང་གི་དྲིལ་བསྒྲགས་བྱེད་ཕྱོགས་ལ་ཡ་འགྱུར་བ་ག་འདྲ་ཕྱིན་ཡོད་མེད་དང་། ལྷག་པར་དུ་དེ་ཡི་ཤུགས་རྐྱེན་ག་འདྲ་སྤྲད་ཀྱི་ཡོད་མེད། དེ་ག་ནང་བཞིན་ཁོང་རང་ཉིད་ཀྱིས་ད་ལྟ་ཉེ་བའི་ཆར་ཨ་ནི་སྤེལ་བའི་རྩོམ་ཡིག་ཨ་ནི་དབྱིན་སྐད་ནང་ལ་ཡ་ད་ལྟ་Decoding CCP། རྒྱ་ནག་དམར་ཤོག་གཞུང་གི་ཨ་ནི་བརྡ་དོན་སྣེ་འདྲེན་ཞེས་པའི་ཨ་ནི་རྩོམ་ཡིག་དེ་དང་འབྲེལ་བའི་ཐོག་ནས་ཨ་ནི་གླེང་མོལ་ཞུ་ཡ་ཡིན། ཚེ་རིང་རྡོ་རྗེ་ལགས། ཐོག་མ་དེ་ང་ཚོ་ལ་ཡ་དུས་ཚོད་གནང་བྱས་ཨ་ནི་ང་ཚོའི་གླེང་མོལ་ལེ་ཚན་དེ་ནང་ལ་ཡ་ཕེབས་པ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ལགས་སོ། ཚེ་རིང་ལགས། ཐོག་མ་དེ་ང་ཚོ་ད་ལྟ་རྣམ་པ་ཚོས་ད་ལྟ་རྒྱ་ནག་དམར་ཤོག་གཞུང་གི་བརྡ་དོན་སྣེ་འདྲེན་བྱེད་ཕྱོགས་དང་འབྲེལ་བའི་ཐོག་ནས་ད་ལྟ་ལས་གཞི་དེ་ག་དུས་འགོ་བཙུགས་ཡོད་མེད་དང་། ཨ་ནི་ལྷག་པར་དུ་དེ་གི་ད་ཤུགས་རྐྱེན་ག་འདྲ་འདྲ་ཅིག་སྤྲད་ཀྱི་ཡོད་ན། བོད་པའི་སྤྱི་ཚོགས་དང་ལྷག་པར་དུ་རྒྱལ་སྤྱིའི་ཐོག་ལ་ཡ་ཤུགས་རྐྱེན་སྤྲད་ཕྱོགས་དེ་འདྲའི་ཐོག་ལ་ཡ་ང་ཚོ་ལ་ཡ་ངོ་སྤྲོད་གནང་རོགས་བྱེད་དང་། ལས་གཞི་དེ་ད་འགོ་བཙུགས་ནས་ཕལ་ཆེར་ལོ་གཅིག་ཙིག་ལྷག་ཙམ་འགྲོ་གི་ཡོད་རེད། 2019་ད་དེ་ནད་མ་སླེབས་སྔོན་ཏག་ཏག་དེ་ལ་འཆར་གཞི་འདྲ་བོ་བཏང་ཡ་ད་དེ་ནས་སྔོན་ནས་བཏང་ཡོད། ད་ཡིན་ནའི་འགོ་བཙུགས་ཡ་དེ་ན་ཚ་དེ་འགོ་མ་བཙུགས་སྔོན་དེ་སྤྱི་ཟླ་ད་ན་ནིང་2019་སྤྱི་ཟླ་11་དེ་འདྲ་ལ་ད་ཕལ་ཆེར་ལག་ལེན་འདྲ་བོ་དེ་འདྲ་འཁེལ་ཡོད་རེད། ད་དེ་རྒྱ་ནག་དམར་ཤོག་གི་བརྡ་དོན་སྣེ་འདྲེན་ཟེར་བ་དེ་ཁོ་གི་ད་དམིགས་ཡུལ་དང་ད་དེ་ལས་གཞི་དེ་ཡོད་དགོས་ཡ་གི་རྒྱུ་མཚན་འདྲ་བོ་ད་ག་རེ་ཟེར་ན་ནི་ད་རྒྱ་ནག་དམར་ཤོག་ཚོགས་པ་གི་རྒྱ་ནག་ནང་ཁུལ་དང་ཨ་ནི་རྒྱལ་སྤྱིའི་སྒང་ལ་ཁོ་རང་ཚོ་གི་གཏམ་བརྗོད་ཀྱི་ད་དབང་ཤུགས་དེ་ཆེ་རུ་བཏང་། ཨ་ནི་དེང་སང་གི་ད་ཡོངས་ཁྱབ་ཀྱི་རིན་ཐང་དང་། ཨ་ནི་རྒྱ་ནག་ནང་ལོགས་ལ་ད་ཁོ་རང་ཚོ་གི་ནི་ཆབ་སྲིད་ཀྱི་ད་བརྡ་དོན་དེ་འདྲའི་ཚིག་དེ་འདྲའི་མང་པོ་ཅིག་ནམ་རྒྱུན་ཅིག་བེད་སྤྱོད་བཏང་བསྡད་ཡོད་རེད། ད་ང་ཚོ་བོད་ནང་ལ་ཡིན་ན་ད་ནམ་རྒྱུན་ཁོ་རང་ཚོ་ད་ཉི་མ་རེ་རེ་གི་འཚོ་བ་ནང་ལ་ཅིག་ཁ་བྲལ་ཐབས་མེད་ཡ་འདྲ་བོ་ཆགས་རྒྱུ་ད་ཅིག་ཆགས་བསྡད་ཡོད་རེད། ཨ་ནི་རྒྱལ་སྤྱིའི་སྒང་ལ་ད་ག་རང་གི་ད་ཤུགས་རྐྱེན་བྱས་ཁོ་རང་ཚོ་གི་ད་ཚིག་དེ་གི་ལ་ཡོངས་ཁྱབ་ཀྱི་ཡོད་བཞག་རྒྱུ་ད་འགྲོ་བ་མིའི་ཐོབ་ཐང་ཟེར་ན་རེད། ཨ་ནི་ད་མང་གཙོ་ཟེར་ན་དེ་གི་ལ་ཡང་ཅིག་ཁོ་རང་ཚོ་ལམ་སང་ཚུར་སྒྲུག་ཨ་ནི་དེའི་སྒང་ལ་ཁོ་རང་ཚོ་གི་ཅིག་འགྲེལ་བཤད་རྒྱབ་སྟངས་ཅིག་བྱས། ཨ་ནི་རྒྱལ་སྤྱིའི་སྒང་ལ་ཤུགས་ཆེན་པོ་ཁྱབ་གདལ་བཏང་གི་འདུག་ཨ། དེ་བྱུང་དུས་ནི་འཛམ་གླིང་དེ་མགོ་འཐོམས་བསྡད་ཡོད་རེད། བར་དུ་ཅིག་ལ་ད་རྒྱ་ནག་ང་ཚོ་དེ་ཅིག་མང་རྒྱལ་སྤྱིའི་སྒང་ལ་ད་མང་ཆབ་སྲིད་སྲིད་དོན་ཉམས་ཞིབ་པ་དང་ཁོ་རང་ཚོ་ཅིག་གཞུང་ལུགས་ཉམས་ཞིབ་པ་མང་པོ་ཅིག་གི་བསམ་ཚུལ་ལ་ག་རེ་བསམ་ཡོད་ན། ད་རྒྱ་ནག་ང་ཚོ་དང་གཅིག་པ་ཆགས་ས་རེད་ཟེར། ཁོ་ཚོ་དཔལ་འབྱོར་ཡར་རྒྱས་འགྲོ་བཞག་ན། ད་མང་གཙོ་དང་རང་དབང་དང་ནི་ཡོངས་ཁྱབ་ཀྱི་ལྟ་གྲུབ་དེ་གི་དང་ལེན་བྱེད་ཀྱི་རེད་བསམ་ནས་རེ་བ་ལོ་མང་པོ་བརྒྱབ་ར། ད་མཐའ་མ་དེ་ལ་རེ་བ་མེད་དེ་མེད་ཡ་ཆགས། ནི་རྒྱ་ནག་ཁོ་རང་ཚོ་གི་སྒྲིག་གཞི་འདྲ་བོ་ཅིག་གཏམ་བརྗོད་ཀྱི་སྒྲིག་གཞི་འདྲ་བོ་ཅིག་དབང་ཚད་འདྲ་བོ་ཅིག་གསར་བ་ཅིག་བཟོས་ནས་ནི་འཛམ་གླིང་དེ་ག་རེ་བྱེད་དགོས་པ་ཡང་བླ་མ་ཁྱད་ཅིག་བསྡད་འདུག་ཨ། འོ་ནི་ད་དེའི་སྐབས་དེ་ལ་ད་ང་ཚོ་གི་ཅིག་འཛམ་གླིང་གི་ད་ང་ཚོ་བོད་དོན་ཞུ་གཏུག་གི་ནམ་རྒྱུན་གྱི་ཞུ་གཏུག་རྒྱག་ག་གཅིག་པོ་མ་ཡིན་པ་བྱས། ཨ་ནི་བོད་པ་གི་ད་ང་ཚོ་རྒྱ་ནག་ལ་རྒྱུས་ཡོད་རེད། ང་ཚོ་བཙན་པོ་རྒྱལ་རབས་ནས་བཟུང་སྟེ་རྒྱ་ནག་འདི་གི་ད་ཆབ་སྲིད་ཀྱི་འགྲོ་སྟངས་དང་བསམ་བློ་འཁྱེར་ཕྱོགས། ཨ་ནི་ལྷག་པར་དུ་རྒྱ་ནག་དམར་ཤོག་དེ་གི་ང་ཚོ་བོད་ལ་ད་ཅིག་ཆབ་སྲིད་འཛིན་སྟངས་དང་ཨ་ནི་སྲིད་བྱུས་དང་དེ་གི་ཕུགས་རྒྱང་རིང་པོ་དང་ཕུགས་ནག་པོ་དེ་འདྲའི་ཆེ་ཡོད་རེད་བ། འོ་དེ་གི་ལ་ང་ཚོ་ལ་ཅིག་ཉམས་མྱོང་ཅིག་ཡོད་བསྡད་ཡོད་རེད། ཨ་ནི་བོད་པ་གི་ཉམས་མྱོང་དེ་གི་བརྟེན་ནས་ཨ་ནི་དེང་སང་གི་རྒྱལ་སྤྱིའི་གི་ཅིག་ཉམས་ཞིབ་བྱེད་སྟངས་དང་མཉམ་ཟུང་འབྲེལ་བྱས་རྗེས་ད་མ་འོངས་པ་ལ་ཨ་ནི་བོད་དོན་ཞུ་གཏུག་ཡིན་ན་ག་རེ་ཡིན་ན་ད་ང་ཚོ་ཁྱེད་རང་ཚོ་ལ་ཕན་ཡག་གི་ལག་སྐྱེས་ཤིག་འཁྱེར་ཡོད་ཟེར། ང་ཚོ་བོད་པ་དེ་འདྲ་ཡིན་ན་ད་ཉམས་མྱོང་དེ་འདྲ་ཡོད་རེད། ཨ་ནི་ང་ཚོ་གི་ཁྱེད་རང་ཚོ་ལ་ལག་སྐྱེས་སུ་ཕུལ་ཡོད་ཟེར་ནས་ཨ་ནི་ཞུ་ཡག་ཅིག་ལག་རྟེན་ལག་སྐྱེས་འདྲ་བོ་ཅིག་ལ་ཡང་ཡག་ཅིག་ཕུལ་ཡག་གི་ཆེད་དུ་དེ་འདྲ་ཞུས་ཡོད་རེད། རྒྱ་ནག་གཞུང་གིས་ད་རྣམ་པ་འདྲ་མིན་གྱི་ཐོག་ནས་ནི་དྲིལ་བསྒྲགས་བྱེད་ཕྱོགས་དེ་ལ་ཡ་ལྷག་པར་དུ་ནི་ད་ལྟའི་ཆ་ལ་ཡ་འགྱུར་བ་ག་འདྲ་རུ་ཕྱིན་ཡིན་ན། སྔོན་མ་ཡིན་ན་ད་རྒྱ་ནག་1940་ཞེ་གྲངས་ཐོག་རྒྱ་ནག་ཁ་ཚུར་རྒྱ་ནག་གཞུང་གིས་བོད་བཙན་འཛུལ་བྱས་པའི་སྐབས་ལ་ཡ་མང་ཆེ་བ་ཅིག་རླུང་འཕྲིན་བརྒྱུད་ནས་ནི་དྲིལ་བསྒྲགས་མང་པོ་ཅིག་བྱེད་ཀྱི་འདུག་ཨ་ནི་དེ་རྗེས་ལ་རིམ་པས་རྒྱ་ནག་གི་བརྙན་འཕྲིན་བརྒྱུད་ནས་ད་ལྟའི་ཆ་ལ་ཡ་སྤྱི་ཚོགས་བརྒྱུད་ལམ་གྱི་ཨ་ནི་ག་རེ་ཟེར་དགོས་རེད། ད་འཛམ་གླིང་དེའི་ནང་ལ་ཡ་དར་འཕེལ་འགྲོ་བའི་འཛམ་གླིང་དེའི་ནང་ལ་ཡ་ད་གཙོ་བོ་དྲ་རྒྱ་དང་ད་ག་རེ་ཟེར་སྐད་འཕྲིན་རེད། ངོ་དེབ་རེད། དེ་འདྲའི་བརྒྱུད་ནས་ཡང་རྒྱ་ནག་གཞུང་གིས་དྲིལ་བསྒྲགས་མང་པོ་བྱེད་ཀྱི་ཡོད་ས་རེད། དེ་ལ་ཡང་དེ་གིས་ནི་ཤུགས་རྐྱེན་ག་འདྲ་རུ་ཅིག་སྤྲད་ཀྱི་ཡོད་ན། ད་ལྟའི་ཆ་ལ་ཡང་རྒྱལ་སྤྱིའི་ཁྱོན་ཡོངས་དང་ལྷག་པར་དུ་བོད་ཕྱི་ནང་གཉིས་ལ་ཡང་། ཁོ་ཚོ་གི་ཐབས་ལམ་ག་ནས་བསྟེན་དགོས་ལབ་ན། ད་བོད་དོན་གྱི་སྲིད་བྱུས་ཡིན་ན་འདྲ་གི། ཨ་ནི་རྒྱལ་སྤྱིའི་སྒང་ལ་སྲིད་བྱུས་འཛིན་སྟངས་ཡིན་ན། ད་ཁོ་རང་ཚོ་གི་ཅིག་དང་པོ་དེ་ད་ག་རེ་བྱས་ན། ད་ཁོ་རང་ཚོ་མཚོན་ཆ་འདྲ་བོ་གཉིས་བྱེད་དགོས་རེད་བ། གཅིག་དེ་ག་རེ་བྱས་ན། སྨྱུ་གུ་དེ་ཡིན་ལབ་དགོས་རེད། གཞན་པ་དེ་ག་རེ་ཟེར་ན་མེ་མདའ་བརྟེན་ལབ་དགོས་རེད་ད། དེ་ཡིན་གྱི་ད་དེ་ཞི་དྲག་གཉིས་ལབ་ན་ཡང་འགྲིག་གི་རེད། ཨ་ནི་དེ་གི་སྒང་ལ་བརྟེན་ནས་ད་ཁོ་རང་ཚོ་ཐ་སྙད་མང་པོ་ཅིག་བཟོས་བཞག་འདུག་ད་ང་ཚོ་ཡ་ཅིག་ག་རེ་ཟེར་ན་ཅིག་མང་གཙོ་ཡིན་ལབ་དགོས་རེད། རྒྱལ་སྤྱིའི་སྒང་ལ་མང་གཙོ་ལབ་ན་ཁོང་ཚོ་ང་ཚོ་མང་གཙོ་ངོས་ལེན་ཡོད་ལབ་དགོས་རེད། འགྲོ་བ་མིའི་ཐོབ་ཐང་ལབ་ན་འགྲོ་བ་མིའི་ཐོབ་ཐང་ཡོད་ལབ་དགོས་རེད། ང་ཚོ་ངོས་ལེན་བྱེད་ཀྱི་ཡིན་ལབ་དགོས་རེད། རྒྱལ་སྤྱིའི་གི་གཏམ་བརྗོད་ཁྱབ་ཁོངས་དེ་ལ་ཁོ་རང་ཚོ་གི་ཅིག་ཡིན་ལབ། ཡིན་ནའི་ཁོ་རང་ཚོ་གི་ཅིག་ཁྱད་ཆོས་དང་ལྡན་པ། རྒྱ་ནག་དམར་ཤོག་གི་ཁྱད་ཆོས་དང་ལྡན་པ། ཁོ་རང་ཚོ་གི་རིག་གཞུང་གི་ལྟ་གྲུབ་ཅིག་དེ་འདྲ་ཅིག་འཁྱེར་ཡོང་གི་འདུག་དེ་འདྲ་ཡིན་དུས་ད་ཐ་སྙད་བརྡ་དོན་དེ་འདྲ་མི་འདྲ་མང་པོ་ཡོང་གི་ཡོད་རེད་དེ། ཡིན་ནའི་རྩ་བ་རྡོག་རྡོག་གཅིག་འགྱུར་བ་ཐེབས་གི་ཡོད་མ་རེད། དམིགས་ཡུལ་ཁོ་ཚོ་ཞབས་ཞུ་བྱེད་ས་གཅིག་ཡོད་རེད། དེ་ལ་དམིགས་ཡུལ་གཅིག་ཡོད་རེད། དམིགས་འབེན་དེ་ནམ་ག་དུས་ཡིན་ན་འགྱུར་གི་ཡོད་མ་རེད། ད་བརྡ་དོན་དེ་འདྲ་མི་འདྲ་ཡོང་གི་རེད། ཆུ་ཚོད་འདྲ་མི་འདྲ་ལ། འགོ་ཁྲིད་འདྲ་མི་འདྲ་ལ། ཨ་ནི་ཁོར་ཡུག་དང་གནས་བབ་འདྲ་མི་འདྲ་ལ་ཁོ་རང་ཚོ་མང་པོ་བཟོས་ཡོང་གི་འདུག་ཡིན་ནའི་ད་རྡོག་རྡོག་ད་རྩ་བ་གཅིག་འགྱུར་གི་ཡོད་མ་རེད། ད་ད་ལྟ་གི་བརྡ་དོན་ནན་འགྲེལ་འདི་གི་རྩ་བ་དེ་འཇུས་རྗེས་རྒྱ་ནག་གི་རིག་གཞུང་དང་། རྒྱ་ནག་དམར་ཤོག་གི་རིག་གཞུང་དང་ལོ་རྒྱུས་དང་ཁོ་རང་ཚོ་གི་ད་ཅིག་ཆབ་སྲིད་ཀྱི་ལྟ་གྲུབ་འཁྱེར་སྟངས་དང་དེ་གའི་ཚང་མ་ལོ་ལ་ཅིག་ཕྱོགས་བསྡོམས་ཀྱི་སྒང་ནས་ཉམས་མྱོང་ཅིག་བྱས། ཨ་ནི་རྒྱ་ནག་དམར་ཤོག་ཁོ་རང་ལ་ད་འཁྲབ་སྟོན་བྱེད་རྒྱུ། ང་ཚོ་དེབ་འདི་གི་དྲ་རྒྱ་འདིའི་སྒང་ལ་ཨ་ནི་ཁོ་རང་ཚོ་གི་ཐ་སྙད་གསེད་བཀྲོལ་བྱེད་སྟངས་དེ་གི་སྒང་ནས་ད་ཚང་མ་གི་ཅིག་གཟིགས་པས་ན་མཁྱེན་གི་རེད། ད་རེ་བ་ག་རེ་བརྒྱབ་ན་དམར་ཤོག་ཚོགས་པ་ཁོ་རང་གི་བྱེད་སྟངས་ལས་སྟངས་དེ་ག་ཅིག་ཡོང་གི་འདུག་བ། འཛམ་བུ་གླིང་གི་ག་རེ་འཛམ་གླིང་འདི་གི་ད་ག་རེ་བྱེད་དགོས་མ་ཤེས་པ་བྱས་ཁོ་རང་ཚོ་མགོ་འཐོམ་ཡ་ཅིག་བཟོས་ཤོག་ཨ་ནི་རྒྱ་ནག་རང་གི་སྐད་ཆ་ག་ཚོད་ཅིག་བསམ་བློ་ག་ཚོད་འཁྱེར་ཤོག་རྒྱབ་ལོགས་ལ་ག་རེ་ཡོད་མེད་དེ་གའི་ཚང་མ་བརྡ་དོན་ནན་འགྲེལ་དེའི་ནང་ལ་དོན་བྱ་བ་རེད། ཨ་ནི་ཁོ་རང་ཚོ་སྡིངས་ཆ་ཅིག་སྒང་ལ་ཁོ་རང་ཚོ་འཁྲབ་སྟོན་བྱེད་རྒྱུ། ཁོ་རང་ཚོ་གི་འཁྲབ་ཚིག་ཁོ་རང་ཚོ་སྐད་ཆ་དེ་ཁོ་རང་ཚོ་བཤད་བཅུག་ཡ་གི་ཐབས་ཤེས་བྱས་ནས་ཨ་ནི་མར་སྤྱན་ལམ་དུ་འབུལ་གི་ཡོད་རེད། འབུལ་བཞག་ན་ད་དེ་གི་ད་ལྡེ་མིག་འདྲ་བོ་ཅིག་ཆགས་བསྡད་པ་རེད། ལྡེ་མིག་དེ་གི་ད་རྒྱ་ནག་གི་ཚིག་དེ་གི་ཅིག་གནད་འདྲ་བོ་ཅིག་བཀྲོལ་ཡ་ན་ད་ཅིག་མི་མང་ད་ཀློག་མཁན་རྣམ་པ་ལ་ཁོ་རང་ཚོ་ལག་པ་ལ་བཞག་ད་ཅིག་ག་འདྲ་ཞིག་འགྲོ་གི་ཡོད་མེད་ད་ཁོ་རང་ཚོ་གདམ་ག་དེ་ཁོ་རང་ཚོ་གྱུར་བཞག་པ་རེད། རྒྱ་ནག་དམར་ཤོག་ཚོགས་པས་ནི་བརྡ་དོན་ནན་འགྲེལ་བྱས་པའི་ད་རྣམ་པ་བྱེད་རྒྱུ་དང་འབྲེལ་བའི་ཐོག་ནས་རྣམ་པ་ཚོའི་ལས་གཞི་ཟེར་བ་ར་ད་ལྟ་Decoding་CCP་ཟེར་ཨིན་སྐད་ནང་ཞུ་གི་འདུག་འོ་དེ་གི་ད་ཡང་བོད་པའི་གསར་འགོད་པ་དང་ལྷག་པར་དུ་བོད་གནས་ཉམས་ཞིབ་པ་དེ་ཚོ་ལ་ཡང་དམིགས་བསལ་གྱི་ཡང་ཕན་ཐོགས་འདྲ་དེ་འདྲ་ཡོད་ན། རྣམ་པ་ཚོས་ད་རྗེས་མ་འབྱུང་འགྱུར་ཡང་ག་རེ་ཟེར་ར་སྤྱི་ཟླ་11་གི་ད་ལྟ་ཚེས་30་ཉིན་མོ་དེ་ལ་ཡ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་དྲ་ཚིགས་ཤིག་དབུ་འབྱེད་གནང་ཡིན་ས་རེད། ཕལ་ཆེར་དྲ་ཚིགས་དེ་ནང་ལ་ཡ་ད་ལྟ་གཙོ་བོ་དབྱིན་ཇི་དང་བོད་སྐད་བྱས། དེ་ནས་རིམ་པས་སྐད་ཡིག་གཞན་པ་དེ་འདྲའི་སྒང་ལ་ཡ་སྟོན་ཡ་ཡིན་ས་རེད། དེ་གི་ད་ཕན་ཐོགས་འདྲ་ཅིག་ག་འདྲ་འདྲ་ཅིག་ཡོང་བ་རེད་དྲན་གི་འདུག་ད་ལྟ་ད་ཁོ་རང་དེ་ལས་གཞི་དེ་ད་གཞི་ནས་ད་འགོ་འཛུགས་ཞུ་རྒྱུ་རེད། དྲ་ཚིགས་སྒང་ལ་ད་བཏང་བཞག་པ་རེད། ད་དེ་ནན་འགྲེལ་བྱས་བཞག་རྒྱུ་གི་བརྡ་དོན་དེ་གའི་བརྡ་དོན་ཟེར་ན་ད་འབོད་ཚིག་ཟེར་ན་ད་རིགས་མང་ཁག་ཅིག་ཡོད་རེད། རིགས་ཁག་དེ་གའི་ཚང་མ་ལོ་དྲ་རྒྱ་སྒང་ནས་མར་མི་མང་གི་ད་ལྟ་མཁན་རྣམ་པ་གི་སྤྱན་ལམ་དུ་དབྱིན་ཇི་དང་བོད་ཡིག་གཉིས་ལ་ཡོད་རྒྱུ་དེ་འདྲའི་བཟོས་བཞག་བཟོ་གི་ཡོད་རེད། ད་འདི་ད་ལྟ་མི་འགྱངས་བར་མགྱོགས་པོ་མགྱོགས་པོ་ཐོན་གི་རེད་བ། ད་དེ་གི་ཕན་ཐོགས་འདྲ་བོ་ཅིག་ད་རེ་བ་རྒྱག་ས་དེ་ག་རེ་ཟེར་ན། ད་བོད་པ་གི་གསར་འགྱུར་བརྒྱུད་ལམ་ཁག་ཡིན་ན་གཟབ་གཟབ་བྱེད་དགོས་ཡ་མང་པོ་ཡོད་རེད། ག་རེ་བྱས་ན་དམར་ཤོག་ཚོགས་པ་འདི་གིས་ཁོ་རང་ཚོ་འགྱུར་ཆོག་ཆོག་ཁོ་རང་ཚོ་ཐབས་ཤེས་ག་རེ་ཡིན་ན་བེད་སྤྱོད་མ་བཏང་ཡ་གཅིག་ཡ་ཡོད་མ་རེད། འཛམ་གླིང་གི་འདི་སྒང་ལ་ཁོ་རང་ཚོ་ཕན་པ་གི་འགྱུར་ཐུབ་ཡ། ཁོ་རང་ཚོ་གི་ཕྱོགས་ལ་འགྱུར་ཐུབ་ཡ་གི་ཚིག་གཅིག་ཡིན་ན་འདྲ་གི་ད་ག་རེ་ཡིན་ན་ཁོ་རང་ཚོ་འགྱུར་གི་རེད། འགྱུར་ནས་ཨ་ནི་དེ་ཁྱབ་གདལ་བཏང་གི་རེད། ད་རྫུན་གཅིག་ཡིན་ན་རྫུན་གི་རྣམ་པ་གི་ད་བཤད་གི་རེད། ཡང་སེ་ཡང་སེ་བཤད་ན་ད་བར་རོ་གཅིག་ལ་ང་ཚོ་ངོས་ལེན་བྱེད་བཞག་རྒྱུ་འདྲ་བོ་ཅིག་ཡོད་རེད། ཆ་བཞག་ན་བཅིངས་འགྲོལ་ལྟ་བུ་རེད་བ། ང་ཚོ་ཚིག་དེ་བཅིངས་འགྲོལ་ལབ་དགོས་རེད། བཅིངས་འགྲོལ་ལབ་ན་ནང་པ་གི་ཆོས་ཚིག་གལ་ཆེན་པོ་ཅིག་རེད་བ། ཡིན་ནའི་ད་སྐབས་ཐོག་དེ་ལ་ཁོ་རང་ཚོ་བཅིངས་འགྲོལ་དམག་མི་ལབ་ནས་བོད་ཞི་བའི་བཅིངས་འགྲོལ་བཏང་ཡ་དང་ཞི་བ་དང་བཅིངས་འགྲོལ་ཟེར་ཡ་དེ་ཚིག་གཅིག་གཅིག་པོ་སྒང་ལ་དངོས་གནས་བྱས་ན་ང་ཚོ་ག་རེ་གི་བཅིངས་ཡོད་རེད། ང་ཚོ་ག་རེ་གི་གྲོལ་ཡོད་རེད། ད་ང་ཚོ་རང་དབང་སྤྲད་ཡོད་ལབ་དགོས་ར། ད་བར་རོ་གཅིག་ལ་ང་ཚོ་ཡ་ཚིག་བཅིངས་འགྲོལ་ལབ་ན་གོ་བདེ་བོ་ཡོད་རེད། སྲོལ་རྒྱུན་གི་ཚིག་དཔེ་ཡག་པོ་ཅིག་རེད། ཡང་ཕར་ཅིག་བལྟས་ན་ཡང་རྒྱ་ནག་དམར་ཤོག་གིས་བེད་སྤྱོད་བཏང་གི་འདུག་ད་བོད་སྐད་ནང་ལ་བཏང་གི་ཡོད་རེད། ད་དེ་འདྲ་ཡིན་དུས་བར་རོ་གཅིག་ལ་ང་ཚོ་ཡ་ཅིག་ཧ་གོ་ལ་མ་གོ་ལ་མགོ་ཚོས་ལ་མ་ཚོས་ལ་ཅིག་སོ་སོ་ཡིན་པ་ཡང་ཧ་མ་གོ་ཅིག་ཡང་ལྟ་བ་དེ་ཐ་མ་ཐ་མ་ཁྱེར་ཡོང་དུས་དམར་ཤོག་ཚོགས་པ་གི་ད་བཅིངས་འགྲོལ་བཏང་ཡ། བོད་བཅིངས་འགྲོལ་བཏང་ཡ། བོད་ངོ་མ་དེ་ཅིག་བཅིངས་བསྡད་ཡོད་ཡ། ད་ལྟ་ཁོ་རང་ཚོ་རང་དབང་སྤྲོད་ནས་རང་དབང་སྤྲད་ཡ་འདྲ་བོ་དེ་འདྲའི་གི་ཚིག་ཐོན་གི་འདུག་འོ་དེ་གི་ལ་ད་དཔེ་མཚོན་ཅིག་ཞུས་ན་དེ་འདྲའི་རེད། ཨ་ནི་དེ་འདྲའི་ལ་ད་གསར་འགྱུར་བརྒྱུད་ལམ་ཁག་ལ་ང་ཚོ་བེད་སྤྱོད་བཏང་དེའི་སྒང་ལ་ར་ཨ་ནི་ཡག་པོ་ཅིག་བེད་སྤྱོད་མ་བཏང་ཡ་ཡིན་ན། ད་ང་ཚོ་གི་ལྟ་བ་དང་ང་ཚོ་གི་རིག་གཞུང་གི་ང་ཚོ་གི་ལོ་རྒྱུས་དང་རིག་གཞུང་དེ་ག་རྒྱ་ནག་གིས་འགྱུར་བ་གཏང་གི་ཡོད་རེད། དམར་ཤོག་ཚོགས་པ་གི་བརྡ་དོན་གི་སྒང་ནས་ད་ཁོ་རང་ཚོ་དབང་ཤུགས་དེ་ཆེ་རུ་བཏང་སྟེ་ནི་ཁོ་རང་ཚོ་ཁྱབ་ཁོངས་ཅིག་གཏམ་བརྗོད་ཀྱི་ཅིག་ཁོར་ཡུག་ཅིག་བཟོ་དགོས་ར། རྒྱ་ནག་དམར་ཤོག་གིས་བརྡ་དོན་ནན་འགྲེལ་བྱས་དེའི་སྒང་ལ་ཡ། ཨ་ནི་བོད་མིའི་སྒྲིག་འཛུགས་ཀྱིས་ཡང་ཁྱེད་རང་ཉམས་ཞིབ་པ་ཡིན་པའི་ཆ་ནས་དམིགས་བསལ་གྱི་དེ་སྒང་ལ་ཡ་ག་རེ་ཟེར་རེད། ལས་གཞི་དེ་འདྲ་སྤེལ་དགོས་ཡ་ཅིག་གཟིགས་ཀྱི་ཡོད་ན། ད་དེ་གི་ག་འདྲ་ཞུ་དགོས་མེད་ང་གི་གསལ་བོ་ཞུ་ཡ་མེད། ཡིན་ནའི་ད་དེ་བརྡ་དོན་ནན་འགྲེལ་དེ་ཅིག་དོ་སྣང་བྱས་པ་ཡིན་ན། འདི་ང་ཚོ་བོད་ཀྱི་ལས་གཞིའི་སྒང་ནས་ཐོན་རྒྱུ་རེད། ང་ཚོ་བོད་པ་གི་ཅིག་ཉམས་ཞིབ་དང་དེ་གའི་ཟུང་འབྲེལ་བྱས་བྱས་ནས་ཐོན་པ་རེད་བ། དེ་ཅིག་མ་འོངས་པ་ལ་ཡང་ང་བོད་དོན་ཞུ་གཏུག་སྒང་ལ་ཅིག་འཁྱེར་ན་ཡག་པོ་ཡོད་ཀྱི་རེད་བསམ་གྱི་ཡོད། ཨ་ནི་རྒྱལ་སྤྱི་གི་སྒང་ལ་ང་ཚོ་ཅིག་ལྟ་ཡིན་ན་ཁོ་ཚོ་གི་ཅིག་གཟིགས་པ་ཡིན་ན་ཨ་ལས་བོད་པ་འདི་ཚོ་ཡ་ཅིག་ག་དུས་ཡིན་ན་ཅིག་སྡུག་སྐད་རྒྱབ་བསྡད་ཡ་གཅིག་པོ་མ་རེད་ཤག་ཟེར། ཁོ་ཚོ་གི་ཅིག་རྒྱ་ནག་ལ་དངོས་གནས་རྒྱུས་འདུག་ཨ་ཟེར། མ་འོངས་པ་དེ་ཁོ་ཚོ་རྒྱ་ནག་དེ་གི་ད་ཅིག་ཕུགས་རྒྱང་རིང་པོ་ལ་ག་རེ་ཅིག་འཆར་གཞི་བཏང་གི་ཡོད་མེད། ཁོ་རང་ཚོ་གི་ད་རིག་གནས་དང་རྒྱ་ནག་དམར་ཤོག་གི་ཁོ་རང་ཚོ་གི་ཆབ་སྲིད་ཀྱི་བྱེད་སྟངས་དེ་བོད་པ་ལ་རྒྱུས་འདུག་ཨ་ཟེར། ཨ་ནི་བོད་པ་དེ་དེའི་ནང་ལོགས་ལ་བོད་དོན་གི་བོད་པ་ལ་འབྲེལ་བ་ཡོད་རྒྱུ་གི་ཚིག་དཔེ་མང་པོ་ཡོད་རེད། བོད་པ་དང་འབྲེལ་བ་བྱས་ནས་ཨ་ནི་བོད་དོན་གི་སྐོར་ཡང་སེ་ཡང་སེ་གླེང་ཡོང་དགོས་རེད། དེ་ཚིག་ནང་ལོགས་ལ་འདི་གའི་ལ་ཅིག་ལྟ་སྟངས་ཅིག་ཟུར་ཅིག་ཚིག་ཁ་ཤས་ཤིག་དཔེ་བཞག་རོགས་བྱེད་ཀྱི། ཚིག་མང་པོ་ཞུ་བརྗོད་སོང་ལ་བོད་དོན་དང་འབྲེལ་བའི། ཨ་ལས་ཚིག་ད་ཆ་བཞག་ན་བོད་ཀྱི་ད་ད་ལྟ་གི་འབྲོག་པ་དང་རྩྭ་ས་གི་བར་ལ་ཡང་ཁོ་རང་ཚོ་དམར་ཤོག་ཚོགས་པ་གི་ཁོ་རང་ཚོ་ཅིག་བཤད་བསྡད་ཡོད་ར། རྩྭ་ས་དང་ད་རྩྭ་དང་རྩྭ་ཁོར་ཡུག་དང་འགྲོ་བ་མི་གཉིས་པའི་བྱ་སྤྱོད་གཉིས་འགལ་ཟླ་རེད་ཟེར་བ་འདྲ་བོ་དང་། ཨ་ནི་འབྲོག་པ་ད་དེ་ཁ་ལ་ཁྱེར་ནས་ཨ་ནི་ག་རེ་བཤད་དགོས་ལབ་ན། ད་ག་རེ་བྱས་ན་སྔོན་མ་ཁོ་རང་ཚོ་ག་རེ་ལབ་ན་ད་རང་བྱུང་ཁམས་འདི་གིས་འགྲོ་བ་མི་ལ་ཞབས་ཞུ་བྱེད་དགོས་རེད་ཟེར། བེད་སྤྱོད་མེད་ན་ད་དེ་ཅིག་དགོས་མཁོ་ཡོད་མ་རེད་ཟེར་ནས་ཨ་ནི་ཁོ་རང་ཚོ་སྔོན་མ་ཡིན་ན་ཤིང་ནགས་དང་རྩྭ་ས་དང་དེ་གའི་ལ་ཅིག་ཐུན་མོང་མཐུན་རྐྱེན་རང་ལ་དེ་བཟོས་རྗེས་ཨ་ནི་ཚང་མ་གཅིག་ཏུ་བསྡོམས་ནས་ཁོ་ཚོ་འཕྲོ་བརླག་མང་པོ་ལྟ་གཏོར་མང་པོ་གཏོར་བཤིག་མང་པོ་བཏང་ཚར་ར། ཡང་བར་ཅིག་ལ་བོད་ཀྱི་ས་ཆ་དེ་དགོས་མཁོ་འདུག་བསམ་ནས་ཨ་ནི་ཁོ་རང་ཚོ་གིས་ཡང་ག་རེ་ལབ་དགོས་རེད་ཟེར་ན། རང་བྱུང་ཁམས་དང་མི་གཉིས་མི་གི་བྱ་སྤྱོད་གཉིས་དཔེ་དེ་གའི་ཁ་ཁ་རེད་ལབ་དགོས་དེ། ཁོ་རང་ཚོ་དེ་འདྲ་ཅིག་བཤད་དེ་རེད། ཡིན་ནའི་ཕོག་ས་དེ་བོད་པ་ལ་ཕོག་དགོས་རེད། བོད་པ་གི་འབྲོག་པ་དེ་ཚོ་བོད་ཀྱི་རྩྭ་ས་ནས་མར་བུད་ཡ། ཁོ་རང་ཚོ་ཅིག་ཡུལ་སྐོར་སྤྲོ་འཆམ་གི་གནས་བཟོ་ཡ། སྐྱེ་ཁམས་ཁོར་ཡུག་སྲུང་སྐྱོབ་བྱེད་ཡ་གི་ཅིག་ལྟེ་གནས་འདྲ་བོ་བཟོས་བྱས་ཡང་དེ་འདྲའི་གི་ཅིག་རྒྱ་ནག་ཅིག་ཁོ་རང་དམར་ཤོག་ཚོགས་པ་གི་དེ་འདྲའི་ཅིག་བཟོ་བསྡད་དགོས་རེད། ད་དངོས་གནས་བྱས་ན་བོད་པ་གི་ཆ་བཞག་ན་ང་ཚོ་རང་བྱུང་བོད་ཀྱི་རྩྭ་དང་ད་སེམས་ཅན་གཉིས་ད། སྒོ་ཕྱུགས་སེམས་ཅན་གཉིས་ད་འགལ་ཟླ་རེད་ཟེར། ཨ་ནི་འབྲོག་པ་དང་རྩྭ་ས་གཉིས་འགལ་ཟླ་རེད་ཟེར་མ་རེད། ང་ཚོ་འཛམ་གླིང་འདི་སྟེང་ལ་ང་ཚོ་བོད་ཀྱི་མཐོ་སྒང་གི་རྩྭ་ས་དེ་ལ་རྒྱུས་ཡོད་མཁན་བོད་ཀྱི་འབྲོག་པ་ཆགས་བསྡད་པ་རེད། ཁོ་རང་ཚོ་ཚན་རིག་པ་རེད། སྲོལ་རྒྱུན་གྱི་ཚན་རིག་པ་རེད་ད། ཨ་ནི་རྒྱ་ནག་དམར་ཤོག་གིས་དེ་ངོས་ལེན་བྱེད་མ་རེད། ཁོ་རང་ཚོ་བྱེད་རྒྱུ་དེ་བདེན་པ་ཡིན་ཟེར། ག་དུས་ཡིན་ན་ཁོ་རང་ཚོ་མིའི་མགོན་སྐྱབས་བྱེད་མཁན། ཁོ་རང་ཚོ་མི་གི་ཚན་རིག་པ་ལམ་སྟོན་བྱེད་མཁན་ཟེར་ནས་བོད་པ་གི་ཚན་རིག་སྲོལ་རྒྱུན་གྱི་ཚན་རིག་དང་རྩྭ་ས་བདག་པོ་བྱེད་མཁན་དེ་ཁོ་རང་ཚོ་དངོས་གནས་ད་ཅིག་མར་ཅིག་ཕྱི་ལོགས་ལ་བཏོན་རྗེས་གྲོང་ཁྱེར་ལ་ཕབ་རྗེས་དེ་འདྲའི་བཟོ་གི་འདུག་ཨ། ད་འདི་གའི་ཆ་བཞག་ན་དེ་དཔེ་མཚོན་ལྟ་བུ་ཅིག་རེད། ཨ་ནི་དེ་འདྲའི་གི་གཞན་པ་ཡོད་རེད། ལགས་སོ། ཚེ་རིང་ལགས། ཨ་ནི་ད་ལྟ་ད་ཁྱེད་རང་གིས་ལོ་མང་རིང་རྒྱ་ནག་གི་དྲིལ་བསྒྲགས་བྱེད་ཕྱོགས་ལ་ཡ་ད་རྒྱ་ནག་དམར་ཤོག་ཚོགས་པ་རང་ཉིད་ཀྱི་ལྟ་སྤྱོད་དང་མཐུན་པའི་ནི་དྲིལ་བསྒྲགས་བྱེད་ཕྱོགས་ལ་ཡ་ཉམས་ཞིབ་བྱས་པའི་བརྒྱུད་རིམ་ནང་ལ་ཡ་ད་ད་ལྟ་བར་དུ་སྔར་དང་བསྡུར་བ་ཡིན་ན་འགྱུར་བ་ག་འདྲ་འདྲ་བོ་ཅིག་ཕྱིན་ཡིན་ན། དེ་ལ་ཡ་ག་འདྲ་འདྲ་བོ་ཅིག་ཟེར་གྱི་ཡིན་ན་འགྱུར་བ་ཕྱིན་པ། ད་འགྱུར་བ་རྩ་བའི་ཆ་ནས་ཁོ་རང་གི་དམིགས་ཡུལ་དང་དམིགས་ཡུལ་ཆེ་ཁོ་རང་གི་དམིགས་བསྡད་ས་དང་ཁོ་རང་གི་བསམ་བློ་ཕུགས་ལ་ཅིག་ཡོད་ར། ད་འོང་ཅིག་འདུག་ས་དེ་འགྱུར་ཡོད་མ་རེད། ག་དུས་ཡིན་ན་དམར་ཤོག་ཚོགས་པ་གི་དབང་སྒྱུར་བརྟན་པོ་བཟོ་ཡ་དེ་རེད། རྒྱ་ནག་དམར་ཤོག་ཚོགས་པ་གི་མི་མང་ལ་མགོ་སྐོར་བཏང་ཡ་རྫུན་བཤད། ཨ་ནི་སྐད་ཆ་མ་ཉན་དུས་ཁོ་རང་གི་ཅིག་དྲག་པོ་འདྲ་བོ་བྱས་ནས་ཨ་ནི་ཅིག་བྱེད་ཀྱི་འདུག་ཨ། དེ་དཔེ་འགྱུར་བ་མ་ཡིན་ནའི་རྣམ་པ་དེ་འགྱུར་བ་ཡོད་ཤོག་ཁོ་རང་ཚོ་ག་རེ་ཅིག་འགྱུར་ཆོག་ཆོག་ས་ཐབས་དེ་འགྱུར་བ་ཆེན་པོ་རྣམ་པ་དེ་འགྱུར་བ་ཆེན་པོ་འགྲོ་གི་རེད། ལམ་སང་རྒྱལ་སྤྱིའི་སྒང་ལ་དྲ་རྒྱ་དེ་གའི་ཅིག་ཁྱབ་གདལ་ཆེན་པོ་འགྲོ་གི་འདུག་ཨ། དེང་སང་ཡིན་ན་དྲ་རྒྱ་དང་ཨ་ནི་ཁ་པར་དང་དེ་གའི་གི་ཡོད། འདིའི་སྒང་ལ་ལམ་སང་འཇུས་གི་རེད། ཁོ་རང་ཚོས་འཇུས་ནས་ཨ་ནི་དེ་དབང་འཛིན་བྱས་ཁོ་རང་ཚོ་ཁོར་ཡུག་ཅིག་བསྐྲུན་བསྡད་ཀྱི་འདུག་ད་དེ་ཁོ་རང་ཚོ་ག་དུས་ཡིན་ན་དེ་རྒྱུ་ཡིན་ནའི་ད་སྐབས་ཐོག་རེ་རེ་ལ་ཞི་ཅིན་ཕིང་གི་སྐབས་ལ་ཡིན་ན་དེའི་ཚེ་ཅིག་མའོ་ཙེ་ཏུང་གི་སྐབས་ལ་འགྲོ་ཡ་གི་ཅིག་རྣམ་པ་འདྲ་བོ་དང་དེ་ཤུགས་ཆེན་པོ་བསྟན་དགོས་རེད། ག་རེ་བྱས་ན་ཁོ་རང་དངོས་གནས་མི་མའོ་ཙེ་ཏུང་གི་ལམ་ཁ་ལ་འགྲོ་ཡ་གི་ཅིག་ཁྱབ་བསྒྲགས་བྱེད་ཡ་དང་དེ་གའི་སྒང་ནས་འགྲོ་ཡ་ཅིག་ཡོད་རེད་ཡོད་མ་རེད་ཟེར་ན་དེ་ཁག་པོ་རེད། ཁོ་རང་གི་སྤུན་ཀྱག་དང་དེ་གའི་ཨོ་སི་ཀྲེ་ལི་ཡ་དང་ད་མང་པོ་ལ་ཡོད་བསྡད་ཡོད་ར། ཨ་ནི་ཕྱུག་པོ་དེ་འདྲའི་ཉ་རྒན་དེ་འདྲ་རེད་དོ། ཡིན་ནའི་ད་མའོ་ཙེ་ཏུང་གི་ལམ་ཁ་འགྲོ་ན་ཁོ་རང་གི་དེ་ངོ་དགོས་པ་རེད། ཡིན་ནའི་ད་དེ་དོན་ངོ་མ་ག་རེ་ཡིན་ན་མིན་ན་ཡང་ཁོ་རང་གི་ལ་ཡང་ཅིག་སྐབས་ཐོག་དེ་ལ་ཅིག་ཆབ་སྲིད་ལ་ཞབས་འདེགས་ཞུ་ཡ་ཁོ་རང་གི་དབང་ཆ་བརྟན་པོ་བཟོ་ཡ་ཅིག་དབང་གྲགས་རྒྱས་ཡ་གི་ཆེད་དུ་ཡང་ཐབས་ད་འདྲ་མི་འདྲ་བཏང་གི་འདུག་ཐབས་ལམ་དེ་འདྲ་མི་འདྲ་བཏང་གི་འདུག་མ་གཞི་རྩ་བ་གི་ཁོ་རང་ཚོའི་ཞབས་འདེགས་ཞུ་ས་དེ་དམིགས་ས་དེ་འགྱུར་མི་འདུག་ཞི་ཅིན་ཕིང་ལྷ་ས་ལ་ཡ་འབྱོར་བའི་སྐབས་ལ་ཡ་ཡང་དམར་ཤོག་གི་དྲིལ་བསྒྲགས་བྱེད་ཕྱོགས་དང་དེ་འདྲའི་སྒང་ལ་ཡ་དམིགས་བསལ་ཡང་མ་འདྲ་བ་ཅིག་གཟིགས་ཡོད་ན། གང་ཡིན་ཟེར་ན་བོད་མི་ཁག་ཅིག་ཡང་དེ་ལ་ཡ་སེམས་ཤུགས་ཡོད་པ་རྣམ་པ་ཞུ་ཞུ་ཞི་ཅིན་ཕིང་ལྷ་ས་འབྱོར་བའི་སྐབས་ལ་ཡ་ཕེབས་བསུ་ཞུ་སྟངས་དང་དེ་འདྲའི་སྒང་ལ་ཡང་དེ་དྲིལ་བསྒྲགས་རང་བཞིན་འདྲ་བོ་ཅིག་མཐོང་གི་འདུག་ཅེས་ཉམས་ཞིབ་པ་མང་པོ་ཅིག་གིས་དེ་འདྲ་གསུང་གི་འདུག་དེ་ཐོག་ལ་ཁྱེད་རང་དགོངས་ཚུལ་ག་རེ་ཡིན་ན་ཁོ་རང་ཚོ། ད་ཁོ་རང་འདི་དངོས་གནས་བྱས་ན། ད་ཁོ་རང་ལྷ་ས་ལ་འགྲོ་དགོས་ཡ་དེ་ཅིག་ཆབ་སྲིད་ཀྱི་མི་དགོས་མཁོ་རེད་ཡིན་གྱི་རེད་བསམ་གྱི་ཡོད། ག་རེ་བྱས་ན་ཁོ་རང་ཚོ་དམར་ཤོག་ནང་ཁུལ་ལ་ ཁོ་གི་ད་དམར་ཤོག་གི་དེ་ནད་ཡམས་དང་ད་ཨ་རི་གི་ཕྱི་འབྲེལ་གི་ལས་དོན་དང་དེ་གའི་སྒང་ལ་ཁོ་རང་གི་ཅིག་ལམ་འགྲོ་མ་བྱུང་བ་ཞིག་ཨ་ནི་སྡུག་པོ་ཁོ་རང་གི་བྱེད་སྟངས་ལས་སྟངས་སྒང་ནས་དཀའ་ངལ་ཅིག་བྱུང་བ་ར། ཡིན་ནའི་ད་ཁོ་གི་ལམ་སང་མ་འགྲོ་དགོས་ས་དེ་ལ་མ་སོང་། ཨ་ནི་ད་ཐག་རིང་པོ་བོད་ཀྱི་ས་ཆ་ལ་ཁོ་འགྲོ་འདུག་བ། འགྲོ་ནས་ཨ་ནི་དེའི་སྒང་ལ་དགའ་བསུ་བྱེད་དགོས་པ་དེ་གས་ད་གོ་སྒྲིག་བྱས་བཞག་ཡོད་རེད། ང་ཚོ་ཟློས་གར་འཁྲབ་ཡིན་ན་རྒྱབ་ལོགས་ལ་ཅིག་ཚང་མ་གོ་སྒྲིག་བྱེད་ཀྱི་འདུག་བ། རི་མོ་རྒྱག་ཕབ་རིས་དང་རྒྱབ་ལྗོངས་ག་རེ་ཡིན་ན་ཅིག་གོ་སྒྲིག་བྱེད་མི་འཁྲབ་སྟོན་བྱེད་མཁན་ཚང་མ་ཏག་ཏག་ཅིག་ཡོད་དེ། ནམ་རྒྱུན་ཁོ་རང་ཚོ་འགྲོ་སྟངས་དེ་འདྲ་རེད། ཡིན་ནའི་དེའི་སྐབས་ཐོག་དེ་ལ་ཁོ་རང་ཚོ་བོད་པ་ལ་ངས་བཅར་འདྲི་བྱུང་ཡོད་གོ་སྐབས་བྱུང་མ་སོང་། ཡིན་ནའི་དེ་ལྟར་ནམ་རྒྱུན་གྱི་ལུགས་སྲོལ་ལྟ་བུ་རེད། ཁོ་རང་ཚོ་འགྲོ་སྟངས་རེད། ཨ་ནི་བོད་པ་དེ་ཚོ་དགའ་བོ་ཉེ་བོ་ཡོད་རྒྱུ། སེམས་ཐག་ཉེ་བོ་ཡོད་རྒྱུ། ད་མེས་རྒྱལ་ལ་དགའ་བོ་ཡོད་རྒྱུ། དམར་ཤོག་ཚོགས་པ་ལ་དགའ་བོ་ཡོད་རྒྱུ་དེ་འདྲའི་ཅིག་བཟོ་ཡ། ཁོ་རང་ལ་ཅིག་མི་རིགས་མཐུན་སྒྲིལ་དགའ་ཡོད་རྒྱུ། ཁོ་རང་གི་ཅིག་གྲངས་ཉུང་མི་རིགས་དང་བོད་ཀྱི་དོན་དག་ལ་ཁོ་རང་གི་སེམས་ཁྲལ་བྱེད་ཀྱི་ཡོད་རྒྱུ་འདྲ་བོ་རྣམ་པ་ཅིག་བསྟན་དགོས་ར། ད་དེ་འདྲའི་ཅིག་རེད་མ་གཏོགས་དེ་ལ་ཞེ་དྲག་ཅིག་ནམ་རྒྱུན་གྱི་བྱེད་སྟངས་འགྲོ་སྟངས་འཆར་ཅན་གྱི་འགྲོ་སྟངས་དེ་འདྲའི་ཅིག་རེད་མ་གཞི་ཞེ་དྲག་ཞེ་དྲག་ཅིག་ཡང་མཐོང་མ་སོང་། ད་གཙོ་བོ་དེ་ཆབ་སྲིད་ཀྱི་ཁོ་རང་གི་དམིགས་ཡུལ་རེད་བསམ་གྱི་ཡོད། ཁོ་རང་དེ་ཡོང་དགོས་ཡ་དེ། དེ་དང་ཕྱོགས་མཚུངས་ང་ཚོས་ཀྱིས་ད་བོད་ནང་ལ་ཡང་འབྲེལ་བ་བྱས་པའི་སྐབས་ལ་ཡང་བོད་མི་ད་དཀྱུས་མ་ཡིན་ནའི་རེད། སློབ་གྲྭ་ཡིན་ནའི་རེད། སློབ་ཕྲུག་ཡིན་ནའི་རེད། གང་ལྟར་ཚང་མ་ལབ་ལ་ཡ་ད་ཁྱོད་རང་གིས་གོང་ལ་ཞུས་པ་ནང་བཞིན་དམར་ཤོག་ཚོགས་པ་ལ་དགའ་བོ་བྱེད་དགོས་པ་དང་རྒྱ་ནག་གི་དམར་ཤོག་ཚོགས་པའི་འགོ་ཁྲིད་ལ་ཡ་བློ་སེམས་གཅིག་ཏུ་ནས་དད་པ་དང་ནས་ཡིད་ཆེས་བྱེད་དགོས་པ་དང་དེ་འདྲའི་གི་སློབ་ཁྲིད་དང་ཟབ་སྦྱོང་དེ་འདྲ་མང་པོ་ཞིག་གནང་གི་འདུག་དེ་ཁྱེད་རང་གིས་གཟིགས་པ་ཡིན་ན་ད་ལྟའི་བོད་མི་གི་མི་རབས་གསར་པ་ཚོ་ལ་ཡ་ཤུགས་རྐྱེན་ཆེན་པོ་ཐེབས་ཀྱི་ཡོད་པ་ཅིག་གཟིགས་ཀྱི་ཡོད་ན། དེ་ཤུགས་རྐྱེན་ཤུགས་ཆེན་པོ་ཐེབས་པ་ཡིན་ན་མ་འོངས་པར་ཉེན་ཁ་ག་འདྲ་འགྲོ་བྱུང་ན། ད་ཤུགས་རྐྱེན་དེ་ཐེབས་ཀྱི་རེད། ད་ཐེབས་ས་ཚར་རྒྱུ་དེ་དཔེ་མང་པོ་ཡོད་རེད། ད་ག་རེ་བྱས་ན་ད་ལྟ་མ་འོངས་པ་ལ་ཐེབས་ཀྱི་རེད། ག་རེ་བྱས་ན་ད་རྣམ་པ་ཚོས་ཅིག་ཚང་མ་གི་གཟིགས་ཡོད་ཀྱི་རེད། ཁོང་ཚོ་གི་དྲ་རྒྱ་སྒང་ལ་རྒྱ་མི་ད་ག་རང་ཆགས་བསྡད་རེད། རྒྱ་མི་ཁོ་རང་ཚོ་ད་ཅིག་བྱས་ན་ད་ལྐུགས་པ་འདྲ་བོ་ཅིག་བཟོས། ཨ་ནི་དམར་ཤོག་ཚོགས་པ་ག་རེ་བྱས་ན་དེའི་ཁ་ལ་ད་ཁ་གཅིག་གྲགས་ཡིན་རྒྱུ་འདྲ་བོ་ཅིག་ཆགས་བསྡད་ཡོད་དོ། ད་ཕྲུ་གུ་ཆུང་ཆུང་ཡིན་དུས་ནི་ད་བག་ཆགས་སྒང་ལ་ད་ལྟ་གི་བརྡ་དོན་ནས་འབྲེལ་དེའི་སྒང་ལ་ཡོད་རེད། ཕྲུ་གུ་ཆུང་ཆུང་ཡིན་དུས་ནི་ད་ཁོ་རང་ཚོ་གི་ག་རེ་བྱེད་དགོས་ད། སློབ་གྲྭ་ནས་འགོ་བཙུགས་རྗེས་ཨ་ནི་བུ་གསོ་ཁང་ནས་འགོ་བཙུགས་རྗེས་ཨ་ནི་ཁོ་རང་ཚོ་ག་རེ་བྱེད་དགོས་ར་ཟེར་ན། ད་མཐོང་བསྡད་ཡ་དེ་དམར་ཤོག་ཚོགས་པ་བཀའ་དྲིན་ཆེན་པོ་ཡིན་རྒྱུ། ཨ་ནི་དམར་ཤོག་ཚོགས་པ་མེད་ན་ནང་འོག་དེ་འཁྲིག་བསྡད་རྒྱུ། ད་མགོན་སྐྱབས་མེད་ཡ་འགྲོ་མགོན་མེད་སྐྱབས་མེད་ཆགས་ཡ་དང་། སིང་སིང་ཆགས་ཡ། དེ་གི་ད་སློབ་གསོ་རྒྱུ་ད་སེམས་ལ་ད་ཞེད་སྣང་ཅིག་བག་ཆགས་ཅིག་ཡོད་རེད། ཨ་ནི་ད་དམར་ཤོག་ཚོགས་པ་བཀའ་དྲིན་ཆེན་པོ་རེད་ཨ་ཟེར། ཨ་ནི་འདི་གི་བཤད་རྒྱུ་ཚང་མ་བདེན་པ་རེད་ཨ་ཟེར། ཁོ་རང་ཚོ་ཚན་རིག་པ་རེད། ཁོ་རང་ཚོ་བདེན་པ་རེད། ཨ་ནི་དེ་བདེན་པ་རེད། ཁོ་ཚོ་མགོན་སྐྱབས་རེད་ཟེར་མི་ནས་ཡིན་ཟེར། རྟག་པར་ཆུང་ཆུང་ཡིན་དུས་ནས་བག་ཆགས་ཅིག་བཞག་ན། དེའི་གི་བསམ་བློ་དེའི་སྒང་ལ་མི་དེའི་གི་སེམས་དེ་ལ་བག་ཆགས་དེ་འདྲའི་ཅིག་བསུབ་ཐབས་བྲལ་བ་ཅིག་བཟོས་བཞག་ན་དེ་མི་ཚེ་གང་ལ་ཤུགས་རྐྱེན་ཐེབས་ཀྱི་རེད། མི་དེའི་མི་ཚེ་གང་ལ་གནོད་སྐྱེལ་བཞག་གི་རེད། ཁོ་རང་བདེན་པ་མ་མཐོང་ཡ། མི་དེ་གི་བདེན་པ་མཐོང་ཚུལ་གི་མ་རེད། ག་དུས་བདེན་པ་ལབ་ནས་ད་བདེན་པར་ཡིད་ཆེས་གི་མ་རེད། ཨ་ནི་ད་ཁོ་རང་ཚོ་ལམ་ཁ་ད་ག་རང་བསམ་བསྡད་ཡ་མ་གཏོགས་མི་ཚེ་ཁོ་རང་འཕྲོ་བརླག་བཏང་ཚར་ཡ་རེད། ད་མི་ཚེ་འདི་ལ་བསམ་བློ་འཁྱེར་སྟངས། ཨ་ནི་ཕྱི་རྒྱལ་ལ་འགྲོ་བ་ཡིན་ན་ལམ་ཁ་ག་བ་འགྲོ་བ་ཡིན་ན་ང་ཚོ་མཐོང་གི་རེད། ཨ་ནི་ཕྱི་རྒྱལ་དང་དེ་ག་ལ་འགྲོ་བ་ཡིན་ན་རྒྱ་མི་ཡང་མཐོང་གི་རེད། བོད་པ་ཅིག་འདྲ་བོ་རེད་ད། ཨ་ནི་སློབ་སྦྱོང་ཡོང་བསྡད་རྒྱུ་ཁ་ཤས་མཐོང་གི་འདུག་མཐོང་བ་ཡིན་ན་ད་བསམ་བློ་ད་ག་རང་འཁྱེར་གི་རེད། ཨ་ནི་ཁ་ཡོད་མ་རེད། ཁོར་ཡུག་ད་ག་རང་ལག་ཆ་འཚར་ལོངས་བྱུང་བ་ཡིན་ན་ད་ག་རང་ཆགས་ཀྱི། ཨ་ནི་ཁོ་རང་གི་མི་ཚེ་འཕྲོ་བརླག་བཏང་གི་རེད། ཨ་ནི་སྤྱི་ཚོགས་ཁོ་རང་གི་ད་ཁོར་ཡུག་དེ་གོང་ལ་བསམ་བློ་གི་འཁྱེར་སྟངས་དང་ད་མང་གཙོ་དང་དེ་ནི་ཡ་རབས་དང་ཚུལ་མཐུན་ཅིག་འཛུགས་དགོས་པ་ཡིན་ན་དཔེ་དཀའ་ལས་ཁག་པོ་རེད། དེ་ཅིག་གཙང་མ་བཟོ་ཡ་ད་ཧ་ཅང་གི་ཁག་པོ་རེད། དེ་ཡིན་དུས་ཨ་ནི་ད་ལྟ་ནས་ཆུང་ཆུང་ནས་ད་སྡུག་ཤོས་ཅིག་ག་རེ་བྱེད་ཀྱི་འདུག་ཟེར་ན། བུ་གསོ་ཁང་ནས་བྱེད་ཀྱི་འདུག་ཨ། ད་དངོས་གནས་བྱས་ན་བོད་ཀྱི་ཕྲུ་གུ་དེ་ག་ལ་བོད་པའི་ཕ་མ་ལ་དབང་ཆ་ཡོད་མ་རེད། སློབ་གྲྭ་ལ་ཡིན་གཅིག་མིན་གཅིག་བཏང་དགོས་རེད། སློབ་གྲྭ་ལ་བཏང་ན་ངའི་ཕྲུ་གུ་ལ་སློབ་གསོ་ག་རེ་ཅིག་མྱངས་མ་མྱངས་དེ་རྒྱལ་སྤྱིའི་སྒང་ལ་མང་ཆེ་བ་ཅིག་རང་དབང་མང་གཙོ་རྒྱལ་ཁབ་ཀྱི་ཁོ་རང་ཚོ་ཕ་མ་ལ་དབང་ཆ་ཡོད་རེད། ཕྲུ་གུ་ལ་སློབ་གསོ་ག་རེ་ཡག་ཉེས་ག་རེ་ཅིག་བཏང་ཡིན་པ་ཁོ་རང་གདམ་ག་རེད་དོ། ཨ་ནི་དམར་ཤོག་ཚོགས་པ་གི་ཕྲུ་གུ་བདག་པོ་རྒྱག་རེད། ཕྲུ་གུ་གི་ལུས་པོ་བདག་པོ་རྒྱག་མ་ཚད་ཕྲུ་གུ་གི་བསམ་པ་ཁོ་རང་བདག་པོ་རྒྱག་དོ། ཁོ་རང་ཅིག་བསམ་པ་ག་རེ་ཅིག་བཟོ་དགོས་ཡོད་མེད་ཁོ་རང་ཚོ་བདག་པོ་རྒྱབ། ཨ་ནི་ཁོ་རང་ཚོ་དམར་ཤོག་ཚོགས་པ་ལ་ཁེ་ཕན་ཡོད་རྒྱུ་མི་ལྐུགས་པ་འདྲ་བོ་ཅིག་བཟོས། ཨ་ནི་ད་བསམ་བློ་གཏོང་སྟངས་ད་ག་རང་ཁོ་རང་ཚོ་ཤར་བལྟས་ན་ཤར་ཡང་ནུབ་བལྟས་ན་ཤར་རེད་ཟེར་མཁན་དེ་འདྲ་ཅིག་བཟོས་བཞག་གི་རེད། ད་དེ་དཔེ་ཉེན་ཁ་ཚ་བོ་རེད། ལགས་སོ། ཚེ་རིང་རྡོ་རྗེ་ལགས། ཨ་ནི་ད་ལྟ་ག་རེ་ཟེར་དགོས་རེད། ད་ཁྱེད་རང་གིས་ཉམས་ཞིབ་བྱས་པའི་བརྒྱུད་རིམ་ལ་ཡ་བལྟས་པ་ཡིན་ན། ད་བོད་མི་ཚོའི་ངོས་ནས་རྒྱ་ནག་གཞུང་གི་ད་ལྟའི་སྲིད་བྱུས་དང་ད་ག་རེ་ཡིན་ནའི་གདོང་ལེན་བྱེད་དགོས་ཀྱི་གནད་དོན་གལ་ཆེ་ཤོས་དེ་ག་རེ་ཡིན་ན། རྒྱ་ནག་གཞུང་ལ་ཡ་གདོང་ལེན་བྱེད་དགོས་ཀྱི། ད་གདོང་ལེན་བྱེད་དགོས་ཟེར་ན་སྐབས་ཐོག་སྐབས་ཐོག་ལ་ད་ལྟ་རྒྱུ་རེད་བ། ད་གདོང་ལེན་བྱེད་དགོས་བསྡད་དགོས་ཞིག་ནི་ད་ལྟ་གི་གནས་ཚུལ་ཡིན་ན་ང་ཚོ་གོ་སྐབས་ག་རེ་ཅིག་འདུག་ཟེར་ན། ད་ལྟ་གི་བརྡ་དོན་སྣེ་འདྲེན་འདི་གི་གོ་སྐབས་དེ་འཇུས་ཡོད་རེད། ག་རེ་བྱས་ན་ད་ ང་ཚོ་བོད་པ་ག་ཧ་གོ་གི་ཡོད་རེད། ཨ་ནི་འཛམ་གླིང་དེ་གའི་ཨ་རི་དང་ཁོ་རང་ཚོ་ཆབ་སྲིད་པ་དང་ཨ་ནི་ལམ་སྟོན་བྱེད་མཁན་དེ་གའི་ལ་ད་སྲིད་འཛིན་གྱི་ལམ་སྟོན་བྱེད་མཁན་དང་ཨ་ནི་ཨ་རི་གི་གནད་ཡོད་མི་སྣ་དང་ད་ཚོང་པ་དང་དེ་གའི་ཚང་མ་ལོ་བྱས། ཨ་ནི་ཡོ་རོབ་དང་དེ་གའི་ལ་ཅིག་རྒྱ་ནག་བར་དུ་ཅིག་ལ་ཁོ་རང་ཚོ་གྲོགས་པོ་འདྲ་བོ་ཅིག་མཐོང་ཡོད་རེད་བ། རྒྱ་ནག་ཡག་པོ་འདུག་ཟེར། ད་ཁོ་རང་ཚོ་ངོས་ནས་ག་རེ་བྱས་ན་ཁོ་རང་ཚོ་པེ་ཆུ་པེ་ཤ་ཟ་ཡ་པེ་ཤ་དང་དེ་གའི་ག་རེ་ཚོང་འབྲེལ་གི་ཡག་པོ་འདུག་བསམ་བྱས། ཨ་ནི་རེ་བ་འདྲ་བོ་ཅིག་བརྒྱབ། ཐ་མ་ཐ་མ་དེ་ལ་ནད་ཡམས་དང་ཚོང་དོན་དང་ཚང་མ་གི་དེ་ཨ་ནི་རྐུབ་བརྡོལ་སོང་ཨ། དུས་དེ་དུས་ད་ང་ཚོ་གོ་སྐབས་དེ་འཇུ་དགོས་རེད། གོ་སྐབས་དེ་འཇུས་ནས་ད་ག་རེ་བྱེད་དགོས་ཟེར་ན་སོ་སོ་གི་ད་དྲང་པོ་དྲང་བཞག་གི་བདེན་པ་གི་ཞིབ་འཇུག་བྱེད་དགོས་རེད་མ་གཞི་ཡང་ཅིག་མ་དཔེ་འདྲ་བོ་བཤད། ཨ་ནི་ཅིག་ཧམ་པ་འདྲ་བོ་བཤད་ན་རྒྱ་ནག་དང་གཅིག་པ་ཆགས་དེ་འགྲོ་ས་ཡོད་མ་རེད། ང་རང་ཚོ་གི་ཉམས་མྱོང་ག་རེ་ཡོད་མེད། དེ་འདྲ་ཡོད་ར། ཨ་ནི་བོད་ནང་ལ་ཡིན་ན་སྔོན་མ་རིག་གནས་གསར་བརྗེ་ཐོན་པ་རེད། བཅིངས་འགྲོལ་བཏང་དགོས་ཟེར་ནས་ནི་དེ་འདྲའི་ང་ཚོ་བོད་ཀྱི་ད་ཅིག་སྲོལ་རྒྱུན་གྱི་ཡུལ་དེ་རྒྱུ་གི་ཡ་རབས་བཟང་སྤྱོད་ལ་སོགས་པ་རིག་གནས་དང་བཅས་པ་ལོ་དེ་འདྲའི་གི་རྩ་བརླག་བཏང་ཡག་གི་ཐབས་ཤེས་འདྲ་མིན་བཏང་བ་རེད། ཁོང་ཚོ་ཡོད་ན་མེད་ན་བཏང་བ་རེད། ད་ཡིན་ནའི་སྐྱེས་ཆེན་དམ་པ་མང་པོ་ཅིག་བྱོན་ཡོད་རེད། ཨ་ནི་སྐབས་དེ་དུས་ཀྱི་ད་ཆ་བཞག་ན་དགེ་འདུན་ཆོས་འཕེལ་གྱི་རྒན་ལགས་གསུང་རབ་རྒྱ་མཚོ། ཨ་ཁུ་དགེ་བཤེས་གསུང་རབ་རྒྱ་མཚོ་དང་། ཨ་ནི་དེ་མ་ཟད་དགེ་བཤེས་དམུ་དགེ་བསམ་གཏན་དང་། ཨ་ནི་དེ་གཞན་པ་གི་ཡང་ས་ཁུལ་དེ་ལ་དངོས་གནས་ཡོད་རེད། ཁོ་རང་ཚོ་གི་ད་གནས་སྟངས་དེ་འདྲའི་གི་འོག་ནས་ཉམ་ང་འོག་ནས་བོད་ཀྱི་རིག་གཞུང་སྐྱོབ་ཡག་གི་ཐབས་ཤེས་ཁོ་རང་ཚོ་གི་ད་རྣམ་དཔྱོད་དང་དེ་གི་ལ་བརྟེན་ནས་བྱེད་འདུག་བ། ད་ང་ཚོ་ཡང་ཅིག་ལྟ་དགོས་ཡ་དེ་འདྲ་ཡོད་རེད། དེ་ད་ལྟ་གི་གནས་སྐབས་དེ་ང་ཚོ་ཀུན་དེ་ཚོ་གི་དེ་ཐབས་འདྲ་བོ་ཅིག་བསྟན་བྱས། ད་བོད་ནང་ཡིན་ན་ད་ག་རེད། ཨ་ནི་ཕྱི་ལོགས་ལ་ཡིན་ན་ཡང་ཅིག་ང་ཚོ་གི་བྱེད་དགོས་ཡ་དེ་འདྲ་ཡོད་ན་ད་ལྟ་གི་གོ་སྐབས་ཟིན་ཡ་དེ་དཔེ་གལ་ཆེན་པོ་རེད་དོ། ལགས་སོ། ཚེ་རིང་རྡོ་རྗེ་ལགས། ད་ངས་དུས་ཚོད་རྐྱེན་པས་མཐའ་མའི་དྲི་བ་ཅིག་ཕུལ་ཆོག་པ་བྱས། མཐའ་མའི་དྲི་བ་དེ་ད་དེ་ཡིན། ད་ལྟ་རྒྱ་ནག་གཞུང་གིས་ཡང་ས་མཚམས་སྲུང་སྐྱོབ་བྱས་ཏེ་གལ་ཆེན་པོ་ཞེ་པོ་ཅིག་ལ་ཡང་ངོས་འཛིན་བྱས་པའི་རྣམ་པ་འདྲ་བོ་ཞིག་འདུག་ལྷག་པར་དུ་ཉེ་ལམ་ཨ་ནི་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་སྐབས་ལ་ཡང་ག་རེ་ཟེར་རེད། ས་མཚམས་རྒྱལ་སྲུང་བྱས་ཏེ་དེ་དང་འབྲེལ་བའི་ཐོག་ནས་ཁྲིམས་ཡིག་ཅིག་ཁོ་རང་ཚོ་གིས་གཏན་འབེབས་གནང་བ་འདྲ་བོ་ཞིག་འདུག་དེ་འདྲ་སོང་ཙང་ཨ་ནི་ཁྲིམས་ཡིག་དེ་ནང་ལ་གཙོ་བོ་ཡང་ག་རེ་ཟེར་རེད། ས་མཚམས་ཀྱི་རྒྱལ་ཁབ་དང་ཁྱིམ་མཚེས་ཁག་ལ་ཡང་གྲོགས་འབྲེལ་བྱེད་དགོས་པ་དང་དེ་འདྲའི་གི་རྣམ་པ་ཤུགས་ཆེན་བཏོན་བཞག་ཕྱོགས་གཞན་པ་ཅིག་ནས་ཡང་རྒྱ་ནག་དམར་ཤོག་གཞུང་གིས་ས་མཚམས་ཁག་ལ་ཡང་ད་དཔེ་མེ་ཤུགས་འཕུར་མདའ་དང་མཚོན་ཆ་ལ་སོགས་པའི་ད་དེ་འདྲའི་དམག་གི་དམག་འཐབ་སྒྲིག་ཡ་ཤུགས་ཆེན་པོ་ཞེ་པོ་ཅིག་དར་སྤེལ་འགྲོ་བསྡད་ཤག་དེའི་རྐྱེན་གྱིས་རྒྱ་གར་གྱི་ཉམས་ཞིབ་པ་མང་པོ་ཞིག་གིས་དེ་འདྲ་གསུངས་འདུག་རྒྱ་གར་ལ་ཡང་ད་འཇིགས་སྐུལ་བྱས་པ་རྣམ་པ་རེད་ཟེར་གྱི་འདུག་ད་སྐད་ཆ་གཉིས་འགལ་ཟླ་ཞེ་པོ་ཅིག་འདུག་དེ་འདྲ་སོང་ཙང་ད་དོན་དངོས་ཐོག་ལ་ཡང་ཁོ་རང་ཚོ་གིས་ས་མཚམས་ཁུལ་ལ་ཡང་དམག་སྦྱོང་བྱས་ཀྱི་ཡོད། དེ་འདྲའི་དྲིལ་བསྒྲགས་ཤུགས་ཆེན་པོ་ཞེ་པོ་ཅིག་སྤེལ་གྱི་འདུག་ཁྲིམས་བཟོ་ཡ་ལ་སོགས་པ་དང་དེ་གི་རྒྱབ་ལྗོངས་ཀྱི་དམིགས་ཡུལ་དེ་ག་རེ་ཡིན་ན། ད་དེ་སྤྱིར་བཏང་བྱས་ན་ད་དེ་ཁོ་རང་ཚོ་དམིགས་ཡུལ་ག་རེ་ཡིན་མིན་ཡང་ཅིག་གསལ་བོ་ཅིག་ཡང་བཤད་ཡ་ཁག་པོ་རེད་ཤག་ཡིན་ནའི་ད་བར་དུ་ཅིག་ལ་ས་མཚམས་ཀྱི་ད་རྒྱ་ནག་ཞི་ཅིན་ཕིང་དང་འདི་ད་ལྟ་གི་སྲིད་དབང་འདི་གི་ཁོ་རང་གི་གཏམ་རུ་གཏམ་རུ་དང་ཨ་ནི་ཅིག་མའོ་ཙེ་ཏུང་གི་བྱེད་སྟངས་དང་ག་ས་ག་ལ་དགྲ་བསགས། དཔལ་འབྱོར་སྒང་ནས་དགྲ་བསགས། ཨ་ནི་དམག་དོན་སྒང་ནས་དགྲ་བསགས། ཕྱི་ནང་ཁུལ་འདྲ་མི་འདྲ་བྱས། ཤར་ཕྱོགས་ནས་ཐའེ་ཝན་བྱས། ནུབ་ཕྱོགས་ནས་རྒྱ་གར་བྱས། ད་དེ་འདྲའི་གི་ས་ཆ་མང་པོ་བྱས་ནས་དེ་ལས་ཧམ་པ་ཆེ་རུ་བཏང་བྱས་ཅིག་ཨ་རི་དང་ཨོ་སི་ཀྲི་ལི་ཡ་དེ་གས་ལ་ཅིག་རྡུལ་ཕྲན་མཚོན་ཆ་གི་མེ་ཤུགས་འཕུར་མདའ་གཏོང་ཡ། ཆུ་མཛོད་དམག་འཁྲུག་ས་འོག་ལ་སྦས་ཡ་དང་དེ་ཚོ་གླིང་ཕྲན་བཟོ་ཡ་འདྲ་མི་འདྲ་ཅིག་རྣམ་རྟོག་ཅིག་ལངས་བསྡད་ཡོད་ར། འདི་ནི་བྱེད་དུས་སྒང་ལ་ད་ཁོ་དམག་མི་གི་དཔོན་པོ་དེ་གས་དཀའ་ངལ་འཕྲད་དགོས་རེད། ཁོ་རང་ཚོ་ནང་ལ་འགལ་ཟླ་བྱུང་གི་ཡོད་རེད། ཁ་ཤས་ཁ་དམག་རྒྱབ་མཁན་དེ་གས་ཀྱིས་དམག་རྒྱབ་དགོས་རེད་འདྲ་མི་འདྲ་བཤད་དགོས་རེད། ནི་དཔོན་པོ་གི་ལ་དཔེ་ལེགས་འཁྲབ་བྱས་ནི་དཔོན་པོ་གི་སེམས་ཁམས་དང་མཐུན་པ་བྱས་ནས་སྐད་ཆ་མཐུན་པ་བྱས་ནས་གཅིག་ལ་དམག་རྒྱབ་དགོས་མིག་ལ་དམག་རྒྱབ་དགོས་རེད་ཟེར་ནས་ནི་བཤད་དགོས་རེད། དེ་ཡིན་ནའི་དམག་དཔོན་དངོས་གནས་དེ་གས་ཁོང་ཁྲོ་ཟ་དགོས་རེད། ཁོ་རང་ཚོ་དམག་རྒྱག་མཁན་ཤི་མཁན་ཁོ་རང་ཚོ་རེད། དཀའ་ངལ་ཁོ་རང་ཚོ་འཕྲད་དགོས་རེད། ཨ་ནི་བར་དུ་གཅིག་ལ་ད་དམག་དཔོན་བོད་ཕྱིན་སོང་དེ་འདྲ་ཡོད་རེད། ད་ནུབ་ཕྱོགས་ཀྱི་དམག་དཔོན་དེ་གའི་ནང་ན་ཡང་ཅིག་བོད་ཕྱིན་ཤག་ཕྱི་རྒྱལ་ལ་བོད་ཕྱིན་ཤག་རྒྱ་གར་དེ་ག་ར་ག་ལ་བོད་ཕྱིན་ཤག་མགོ་ཐོག་ད་ཅིག་དེ་འདྲའི་གི་རྙོག་དྲ་བྱུང་དགོས་རེད། ད་བར་དུ་གཅིག་ལ་འོ་ན་ཁོ་རང་ཚོ་ལོག་ལོག་རྗེས་ཨ་ནི་བོད་འགྲོ་བའི་ཉེན་ཁ་ཡོད་རེད། ཡ་དམར་ཤོག་ཚོགས་པ་གི་དམག་མི་དེ་གས་ལ་ཨ་ནི་ཞི་ཅིན་ཕིང་གི་ཕྱིན་ན་དཀའ་ངལ་མང་པོ་འཕྲད་ན་ཨ་ནི་དངོས་གནས་དམག་རྒྱག་དགོས་ཟེར་ན་ཁོ་ཚོ་ཤི་ཡ་ར། ཨ་ནི་ཁོ་རང་ཚོ་བོད་འགྲོ་ཡ་གི་ཐབས་ཤེས་ཅིག་བྱུང་གི་ར། ཨ་ནི་དེ་བརྟན་པོ་བཟོ་དགོས་ཡ་དང་དེ་ཅིག་སྟངས་འཛིན་འདྲ་བོ་ཅིག་ཁོ་གི་དམག་མི་དེ་འགོ་ཁྲིད་དཔོན་པོ་དེ་གས་དམག་དཔོན་དེ་གས་བརྗེ་པོ་རྒྱག་ཡ་གི་ཐབས་ཤེས་ཅིག་དེ་བསམ་བློ་གཏོང་གི་ཡོད་ཀྱི་རེད། ད་གཞན་པ་ཅིག་ད་ཁོ་རང་གི་རྒྱལ་ཁབ་ནང་ཁུལ་ལ་དཀའ་ངལ་འཕྲད། ཨ་ནི་གཞན་པ་ལ་དཀའ་ངལ་འཕྲད་དུས་ཡང་ལམ་སང་ཁ་བསྒྱུར་ཡ། ཁོ་རང་ཚོ་གཞན་པ་ཅིག་ནས་རྙོག་དྲ་ཅིག་བཟོས་ཅིག་རྣམ་འགྱུར་འདྲ་བོ་ཅིག་བསྟན་བསྡད་ན། ཅིག་སྲིད་ཇུས་འདྲ་བོ་ཅིག་སྒང་ནས་བསྟན་དགོས་ར། བསྟན་བསྡད་ན་ཡང་དེ་ལ་མགོ་འཐོམ་བྱས་ནི་མི་མང་ཡིན་ན་འདྲ་གི་རྒྱལ་སྤྱི་ཡིན་ན་འདྲ་དེ་རྙོག་གླེང་གཞི་ཅིག་བཟོས་ཤག་དེ་འདྲ་ཡང་ཡིན་སྲིད་གི་རེད། ད་དོན་དངོས་གནས་ག་རེ་ཡིན་མིན་ད་དེ་ཅིག་ཚོད་དཔག་བྱས་མ་བྱུང་། ཞིབ་འཇུག་གི་རྒྱུ་ཆ་དེ་རང་ཡང་ཁག་པོ་རེད། ལགས་སོ། ཨོ་སི་ཀྲི་ལི་ཡའི་གནས་བཞུགས་ནས་བོད་གནས་ཉམས་ཞིབ་པ་དང་བོད་ཀྱི་ཆབ་སྲིད་བཙོན་ཟུར་ཚེ་རིང་རྡོ་རྗེ་ལགས་ནས་ང་ཚོའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ཡ་དུས་ཚོད་གནང་བྱས་ནས་བཀའ་མོལ་ལྷུག་པོ་གནང་བར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཐུགས་རྗེ་ཆེ། གསན་མཁན་རྣམ་པ་ཐུགས་རྗེ་ཆེ།